ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོ་ཕྱི་ཟླ་5་པའི་ཚེས་26་ཉིན་ད་ལྟ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གསུམ་གྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུ་ཀེ་རེན་གཉིས་ཀྱི་ད་དམག་གི་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་དེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ད་ཨི་རན་དེ་ད་ཅིག་ད་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ད་བས་ད་ཅིག་ད་རྙོག་དྲ་འདྲ་བོ་ཅིག་འགྲོ་ཡོད། དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཡུ་ཀེ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས། ད་དེ་ད་ཁ་སང་ཚེས་24་དང་ད་25་ནང་ལ་ད་ར་ཤི་ཡ་ངན་ད་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་སོང་། ད་དེ་ད་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་25་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ། ད་དེ་དང་པོ་དེ་ལ་ད་ཁ་སང་ཚེས་24་དང་ལྔ་ནང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་དེ་འདྲ་གང་ལྟར་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་དེ་སྒང་ལ་ཨ་ནི་ཁྲོམ་རྩ་བ་ཉིད་གང་ལྟར་ཅིག་དགའ་མ་སོང་ཟེར། ཨ་ནི་མ་དགའ་ཙམ་མ་ཡིན་པ་ད་གང་ལྟར་པུ་ཏིན་གྱིས་དེ་འདྲ་གང་ལྟར་ཅིག་གཏོར་སྐྱོན་བཏང་སོང་ཁ་ལོ་ད་ཅིག་རྦད་དེ་མི་སྨྱོན་པ་གི་ད་ཅིག་བྱེད་སྟངས་འདྲ་བོ་རེད་ལ་དེ་འདྲ་གང་ལྟར་འགྲེལ་བརྗོད་བྱས། ཨ་ནི་དེ་འདྲ་འགྲེལ་བརྗོད་བྱས་ཙམ་མ་ཡིན་པ་གང་ལྟར་ཅིག་པུ་ཏིན་ངོས་ནས་ཨ་ནི་དེ་འདྲ་བོ་བྱས་ཀྱི་གང་ལ་བས་ད་ཅིག་རེ་བ་ཁོ་རང་ཁོས་གས་རྒྱག་གི་མེད་ཟེར། དོ་དོ་གང་ལྟར་ཅིག་ཌོ་ནལ་ཁྲོམ་ཁོ་རང་འདྲ་བོ་ཆ་མཚོན་པ་ན་ཨ་ནི་པུ་ཏིན་དེ་མི་གང་འདྲ་ཡིན་པ་དེ་ག་ལ་གང་འཚམ་གོ་ཚིག་ཡས་ཟེར། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་པུ་ཏིན་ངོས་ནས་ཨ་ནི་དེ་འདྲ་བོ་ཅིག་བྱེད་མདོག་ཁ་པོ་མ་རེད་ཟེར། ད་ནི་ཁ་སང་དུ་ག་ད་དེ་འདྲ་ཅིག་བྱེད་ཡོད་སྐབས་སུ་ད་གང་ལྟར་ཁ་ལོ་ད་ཅིག་སྐད་ཆ་ཐད་ཀར་ཤོད་ན་ཨ་ནི་ཁོ་ཕལ་ཆེར་ད་ཅིག་སྨྱོ་ཡིན་ས་རེད་དོ། དེ་འདྲ་གང་ལྟར་བས་ད་ཅིག་ག་ལ་ད་གསར་འགོད་གསལ་བསྒྲགས་བྱས། ཨ་ནི་དེ་འདྲ་གསར་འགོད་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་གང་ལྟར་ད་ལྟ་ཟེར་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་ལ་གཏོར་སྐྱོན་ཞེ་པོ་བཏང་། གང་ལྟར་ཡུཀ་རེན་གང་ལྟར་བས་ད་ཅིག་དཀའ་ངལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་རུང་ད་དེ་ཡང་ད་དཀའ་ངལ་སྤྲད་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་ངོས་ནས་ད་ཕར་ར་ཤི་ཡ་ལ་ད་ཅིག་ཡ་ལན་སྤྲད་པ་ནི་ད་དེ་གི་ཡ་ལན་ད་གང་ག་ཟེར་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དེ་ད་ཅིག་རེ་བ་རྒྱག་པ་ནང་ལྟར་གྱི་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་ཞིག་བཏང་ཡིན་པའི་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བྱས་ཙང་ཨ་ནི་དཔལ་འབྱོར་ཉེས་པ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ད་ག་ཟེར་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཨ་ནི་ཡུཀ་རེན་ས་ཆ་ཁ་ཤས་ཙམ་མ་ཡིན་པ་ད་ཡུཀ་རེན་ཚང་མ་ཟ་ཡས་དེ་འདྲ་གང་ལྟར་བས་ཐབས་ཤེས་བྱས་མི་དེ་འདྲ་གང་ལྟར་བས་འཆར་གཞི་འདྲ་བོ་བཏོན་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་ཨ་རི་ངོས་ནས་ར་ཤི་ཡ་དེ་ད་ཅིག་ལས་སླ་པོ་བཞག་མིན་པ་ཡང་མ་གང་ལྟར་དེའི་སྐབས་སུ་ར་ཤི་ཡ་ལ་གང་ལྟར་བས་ད་ཅིག་གྱོང་ཞེ་པོ་རག་གི་ཡོད་མ་གང་ལྟར་ར་ཤི་ཡ་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཡིན་པའི་དེ་འདྲ་གང་ལྟར་བས་ད་སྡིགས་ར་དེ་འདྲ་གང་ལྟར་བས་ཉེན་བརྡ་འདྲ་བོ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་གང་ལྟར་ཅིག་བཏང་ཞེས་པའོ། དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ད་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཏིག་ཙམ་ད་ཅིག་གཉིད་སད་ཀྱི་ཡོད་བཟོ་འདྲ་ཡང་མ་གང་ལྟར་ཅིག་ཌོ་ནལ་ཁྲོམ་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཁ་ལོ་ད་ཅིག་གང་ལྟར་དམག་དེ་སྒང་ལ་ཟིན་པའི་ད་ཅིག་སྲིད་ཇུས་སྒང་ལ་ཏིག་ཙམ་ད་ཅིག་འགྱུར་བ་ཞིག་འགྲོ་གི་ཡོད་དེ་འདྲ་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཅེ། ད་འདི་དེ་འདྲ་འགྱུར་བ་འགྲོ་སྟངས་རྡོག་རྡོག་ད་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ད་ལྟ་ཨ་རིའི་སྲིད་འཛིན་ཆགས་ནས་བཟུང་རྗེས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་བའི་སྐབས་སུ་ག་དུས་ན་གང་ལྟར་ཅིག་ར་ཤི་ཡ་ལ་ཞེ་པོ་བསྟུན་མཁས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་པུ་ཏིན་ལ་ཡིད་ཆེས་དང་བསྟུན་མཁས་ཞེ་པོ་བྱས་སོང་བ། ད་ཡིན་ན་པུ་ཏིན་ལ་ཡིད་ཆེས་དང་བསྟུན་མཁས་བྱས་པ་ནང་ལྟར་གྱི་པུ་ཏིན་གྱིས་དེ་འདྲ་བོ་གང་ལྟར་བས་ད་ཅིག་ལས་ཀ་ཞིག་རྩ་བ་ནས་བྱེད་ཀྱི་མེད། དེ་ལས་ལྡོག་པའི་ཁ་ལོ་གང་ལྟར་བས་དེ་ལྡོག་ཕྱོགས་ཀྱི་ལས་ཀ་བྱེད་འདུག་བ། རོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་གང་ལྟར་བས་ད་གོམ་པ་གཉིས་པ་ཞིག་རྒྱག་ཡ་ཡང་མ་གང་ལྟར་བས་ད་ཅིག་སྲིད་ཇུས་ཤིག་འགྱུར་བ་བཏང་ཡང་དེ་འདྲ་གང་ལྟར་བས་ད་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ག་ཟེར་དེ་ད་ལྟ་ཨ་རི་གི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་བཏང་ཡ་ལ་ཉེ་ཚོ་ད་དེ་ད་ལྟ་ཁ་སང་ཚེས་25་གི་ཉིན་ཚོ་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡ་ཙམ་མ་ཡིན་པ་ད་དེ་གི་སྔོན་ལ་ད་ལྟ་ཨ་རི་དེ་ད་ཅིག་གྲོས་ཚོགས་ཚོགས་མི་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་ཉེས་པ་བཏང་གི་དེ་འདྲ་གང་ལྟར་བས་གླེང་སློང་དེ་འདྲ་བྱུང་སོང་བ། རེད་བ། ད་དེ་ད་ལྟ་གྲོས་ཚོགས་ཚོགས་མི་ནང་ལ་ད་གང་ཟེར་དེ་དམངས་གཙོ་ཚོགས་པ་ཙམ་མ་ཡིན་པ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཆ་དེར་ད་ཅིག་ཚོགས་མི་ངོས་ནས་ཨ་ནི་འདི་འཆར་གཞི་དེ་ལ་རྒྱབ་སྐྱོར་བྱས་འདུག་བ། རེད་བ། འདི་འཆར་གཞི་ལ་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་གལ་སྲིད་འདི་གི་འཆར་གཞི་དེ་གང་དུ་སྤེལ་ད་ཅིག་ཏག་ཏག་འགྲོ་ཐུབ་ཡ་ན་ཨ་ནི་དེའི་སྐབས་སུ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ར་ཤི་ཡ་དེར་ད་ཅིག་ཕྱི་ཕྱོགས་རྒྱལ་ཁབ་ལྟར་ཡར་རོ་དཔེར་ན་ད་ཅིག་བྱང་ཀོ་རི་ཡ་འདྲ་བོ་དང་ཨི་རན་རེད་བ། དེ་ཚོ་ལ་གང་ལྟར་སྤེལ་ད་ཅིག་ག་ལོ་ད་ཅིག་དཔལ་འབྱོར་ཉེས་པ་ཡང་མ་གང་ལྟར་ཅིག་ཚོང་གི་ཐོག་ནས་ ཁྲལ་500%དེ་ལ་རྒྱག་ག་མི་དེ་རེད། གང་ལྟར་བས་འཆར་གཞི་བཏིང་གི་འདུག་བ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ད་ལྟའི་ཆ་ལ་ད་ཅིག་ཨ་རི་ཡང་མ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་ད་ཅིག་བྱེད་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་བཞག་ད་ཡིན་ན། དེ་འདྲ་བྱེད་ཀྱི་མི་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཞིག་ད་དེ་ཡང་སྤྱིར་བཏང་། ཁ་ལོ་ད་ཅིག་གནས་སྟངས་མཁྱེན་ཡོང་ནི་ཡང་མ་གང་ལྟར་ཅིག་དཀའ་ངལ་མཁྱེན་ཡོང་ནི་ཅིག་ལྟ་བ་ན་ད་སྤྱིར་བཏང་ཁྲོམ་གཉིད་སད་ཀྱི་རོ་རེད་འདུག་བ། གང་ལྟར་པུ་ཏིན་ངས་ཁ་སང་མ་ལབ་པ་ནང་ལྟར་དེ་འདྲའི་ལས་སླ་པོ་རྩ་བ་ནས་རེད་མི་འདུག་གང་ལྟར་ད་ཅིག་ཁ་ལོ་ད་ཅིག་མགོ་སྒུར་ཆོག་ཆོག་ཡང་མ་ཁ་ལོ་ད་ཅིག་གང་ལྟར་པས་ལས་སྟངས་ཆེ་ཆུང་སུ་འདྲ་རྩ་བ་ཉིད་རེད་མི་འདུག་བ། དེ་ལས་ལྡོག་ད་གང་ལྟར་པས་དེ་ཁ་ལོ་ད་ཅིག་ཕའི་དམག་སྤྱི་ཡང་ཐབས་ཇུས་དང་པས་ཉི་མ་ཉི་མ་ལ་ཞེད་སྣང་ཚ་རུ་བཏང་གི་འདུག་བ། ད་ཞེད་སྣང་ཚ་རུ་བཏང་དང་མ་བཏང་དེ་ད་རྡོག་རྡོག་གང་ལྟར་ད་ད་ལྟའི་ཆར་ད་ང་ཚོ་པས་ཐད་ཀར་ཞིག་ལྟ་བ་ན། ད་ལྟ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་དེར་ད་ཅིག་ཟིན་པའི་སྲིད་ཡང་མེད་ཡུཀ་རེན་ལ་གང་ལྟར་ད་ཅིག་དམག་རྒྱག་གི་དམིགས་ཡུལ་དེ་ད་སྔོན་མ་དམག་དང་པོ་རྒྱག་གི་དམིགས་ཡུལ་དེ་དེ་འདྲ་བ་སྒོ་ནས་ཡར་སླེབས་ཀྱི་འདུག་ད་རྡོག་རྡོག་བཤད་ན་གང་ལྟར་ད་ལྟ་ཟེར་ལ་ད་ཡུཀ་རེན་ཚང་མ་ཟ་ཡ་ཅིག་ཐབས་ཤེས་བྱེད་ཡ་ཟེར་བ། ཨ་ནི་ག་ཚོད་ཚང་མ་ཟ་ཐུབ་ཀྱི་མེད་པ་ཡིན་ན་ད་གང་ལྟར་ཁ་ལོ་ད་ཅིག་གང་ལྟར་ར་ཤི་ཡ་ཁོ་རང་ལ་གང་ལྟར་བས་ཁེ་བཟང་ཞེ་པོ་ཞིག་རག་ཡ་ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་ཏག་ཏག་བཟོས་དེ་རེད། ད་ཅིག་འཆར་གཞི་དེ་དམིགས་ཡུལ་བཏིང་གི་ད་གསལ་པོ་གསལ་རྐྱང་རེད་འདུག་བ་རོ། ད་དེ་ཡང་སྤྱིར་བཏང་ཁ་སང་ར་ཤི་ཡ་ནས་ཡུཀ་རེན་དམག་དང་པོ་རྒྱག་སྐབས་སུ་ད་གང་ལྟར་ཡུཀ་རེན་ཚང་མ་ཟ་ཐབས་ཤེས་བྱས་དེ་སྐབས་སུ་གང་ལྟར་ཅིག་བས་དེ་ཡུཀ་རེན་གྱི་ཕྱོགས་གསུམ་ནས་ཁོ་ཚོ་བཙན་འཛུལ་བྱས་རྗེས་ད་བས་དེ་ཡུཀ་རེན་རྒྱལ་ས་ཀིབ་དང་ཚང་མ་ཟ་ཅིག་གང་ལྟར་ཡུཀ་རེན་གང་ལྟར་ཡུཀ་རེན་དང་རྡོག་རྡོག་གང་ལྟར་བས་དེ་ད་ཅིག་སྔོན་མ་ཡི་བཙན་འཛུལ་ནང་ད་གི་ཚང་མ་ཟ་གི་ཡིན་ན་མིན་ན་གང་ལྟར་ཅིག་ཡུཀ་རེན་ནང་ལ་ར་ཤི་ཡ་ཁོ་རང་ལ་དགའ་བོ་གི་དེ་རེ་གཞུང་ཅིག་བཟོ་ཡ་ཐབས་ཤེས་བྱས་རུ་བ། ཡིན་ན་དེ་སྐབས་སུ་བཟོ་ཐུབ་ཡོད་མ་རེད། དེ་སྐབས་སུ་བཟོ་མ་ཐུབ་ལ་བརྟེན་རྗེས་ཨ་ནི་དེ་གི་འཆར་གཞི་དེ་གི་དམིགས་ཡུལ་དེ་ལ་འགྱུར་བ་མང་པོ་འགྲོ་རུ་བ། ད་འགྱུར་བ་ལས་ཤུགས་ལ་དེ་གི་འཆར་གཞི་དེ་དམིགས་ཡུལ་ནང་ནས་ག་ལ་གང་འཚམ་སྣེ་གདོང་བྱས་རུ་བ། ད་དེ་འགྲུབ་ས་མ་རེད། དེ་འདྲ་སོང་ཙང་གང་ལྟར་ད་ཅིག་ཆ་རྐྱེན་ད་དེ་ཆུང་འགྲོ་ཟེར་བ། ཨ་ནི་དམིགས་ཡུལ་དེ་ཆུང་བཏང་རུ་བ། ད་ཡིན་ན་ད་ལྟའི་ཆར་ད་ཆུང་ད་ཚར་དེ་ཆེ་རུ་འགྲོ་ཡི་འདུག་ར། ད་ར་ད་དོ་ཆ་ནི་ད་བས་དེ་ཡུཀ་རེན་ཚང་མ་ཟ་ཡ་ཡང་མ་ཁ་ལོ་ད་བས་གང་ལྟར་ཁ་ལོ་ད་ཅིག་ཡུཀ་རེན་ཙམ་ཟ་ཡ་མ་ཡུཀ་རེན་ཟ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ཁ་ལོ་ད་གནས་ཚུལ་དབྱེ་ཞིབ་པ་དང་ཆབ་སྲིད་དཔྱད་པ་ཞིག་ཀྱང་མང་པོ་ཞེ་པོ་ཅིག་ཁ་ལོ་ད་ཅིག་ཚོད་དཔག་བྱས་པ་ནང་ལྟར་གྱི་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་སྔོན་མ་ར་ཤི་ཡ་དེར་ད་ཅིག་ར་ཤི་ཡ་ལ་སྟོབས་ཆེན་རྒྱལ་ཁབ་དེ་ཡར་འགོ་ནས་བཟོས་ཐབས་ཤེས་བྱེད་ཀྱི་ཡོད་དེར་གནས་སྟངས་རེད་འདུག་བ། ད་རོ་ད་དེའི་ཤུགས་ལ་རྡོག་རྡོག་བས་དེ་ཡུཀ་རེན་ཟ་ཡ་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཡུཀ་རེན་ལབ་པ་ནང་ལྟར་གྱི་ད་ཅིག་ནེ་ཊོ་རྒྱལ་ཁབ་པོ་ལན་དང་བལ་ཏིག་རྒྱལ་ཁབ་དེ་སླེབས་སྲིད་རོ་བ། དེ་ཡོང་སྲིད་ཀྱི་མ་རེད། དེ་སླེབས་སྲིད་ཀྱི་མ་རེད་ལབ་ཐུབ་ཡ་ཡོད་མ་རེད་བ། ད་དེ་ཡང་སྤྱིར་བཏང་ནས་ང་ཚོ་ག་རེ་ཚོད་དཔག་ག་རེ་བྱས་ཟེར་ན། ད་ཅིག་པུ་ཏིན་ངོས་ནས་ཡུཀ་རེན་གྱི་རྗེས་ནི་ནེ་ཊོ་རྒྱལ་ཁབ་བཙན་འཛུལ་བྱེད་མ་ཁ་ཟེར་ན་ད། ནེ་ཊོ་དེ་དཔེ་སྟོབས་ཆེ་བ་རེད། ནེ་ཊོ་དཔེ་ཞན་ན་དེ་འདྲ་སོང་ཙང་བཙན་འཛུལ་བྱེད་སྲིད་ཀྱི་མ་རེད་ཟེར་ལབ་ལབ་ཀྱི་ཡ་རེད། དེ་ན་དེ་ལབ་པ་ནང་ལྟར་གྱི་དེ་ང་ཚོ་གཏན་འཁེལ་ཐུབ་མ་རེད་བ། དཔེར་ན་སྔོན་མ་ད་ང་ཚོ་དམག་ཆེན་གཉིས་པ་མ་ཤོར་སྐབས་སུ་ད་ལྟ་ཨུ་རུ་སུ་གི་སྲིད་འཛིན་སི་ཏཱ་ལིན་གྱིས་འཇར་མ་ནི་གི་ཅང་སེ་ལར་ཧིޓ་ལར་ད་རང་ཡིད་ཆེས་བྱས་རེད་བ། ག་རེ་ཟེར་ན་ཁོ་གཉིས་བར་ལ་ཆིངས་བཞག་བྱས་དེ་བས་དེ་ཧིޓ་ལར་ངོས་ནས་ད་ཅིག་ཨུ་རུ་སུ་ལ་བཙན་འཛུལ་ད་རྩ་བ་ནས་བྱེད་ཀྱི་མ་རེད་ལོ། ད་སྤྱིར་བཏང་དེའི་སྐབས་སུ་ཧིޓ་ལར་ངོས་ནས་ཨུ་རུ་སུ་གི་ཁྱིམ་མཚེས་རྒྱལ་ཁབ་ཡང་ག་འདྲ་ད་ཨུ་རུ་སུ་དང་ཉེ་བོ་གྱུར་དཔེར་ན་ཅིག་པོ་ལན་འདྲ་བོ་དང་ད་ཅིག་རྒྱལ་ཁབ་མང་པོ་ཟ་རེད་བ། ཡིན་ན་དེ་ཚོ་ཟ་གི་ན་དེའི་སྐབས་སུ་སི་ཏཱ་ལིན་གྱིས་ད་རུང་བས་དེ་ཧིޓ་ལར་ཞེ་པོ་བས་དེ་ཡིད་ཆེས་བྱས་བྱས་འོ་དེ་ད་རྩ་བ་ཉིད་ནས་ཡོང་གི་མ་རེད་ལོ། ད་དེ་རིང་རྒྱལ་ཁབ་ཟ་བ་ན་ག་འདྲ་ད་བས་དེ་ང་ཚོ་ཨུ་རུ་སུ་ད་ཟ་ག་ལ་ཡིན་མ་རེད་ལོ། ད་སྤྱིར་བཏང་དེའི་སྐབས་སུ། ད་ལྟ་འཇར་པན་ཉི་ཧོང་ནང་ལ་ཡོད་རྒྱུ་གི་ཨུ་རུ་སུ་གི་གསང་བའི་མི། འཇར་མ་ནི་ནང་ལ་ཡོད་རྒྱུ་གི་ཨུ་རུ་སུ་གསང་བའི་མི་གིས་སི་ཏཱ་ལིན་ལ་ཉེན་བརྡ་ད་རང་བཏང་རོགས། ཉེན་བརྡ་མང་པོ་བཏང་རོགས། ད་100%ཟ་ཡ་རེད་ཤག་ཟ་ཡ་རེད་བ་ཙམ་མ་ཡིན་པ་ཟ་ཡ་གི་ཉི་མ་དེ་ཚོ་ད་ག་རང་ལ་ཡོང་གི་རེད་ཟེར་ཚང་མ་ལབ་ཚར་རོགས། ཡིན་ན་དེའི་སྐབས་སུ་སི་ཏཱ་ལིན་གྱིས་ཡིད་ཆེས་བྱས་ཡོད་མ་རེད་ཤག་དེ་ད་ཡིན་སྲིད་མ་བསྡད་རོགས། ད་ཐ་མ་དེར་ཏག་ཏག་སླེབས་ར་བས་དེ། སི་ཏཱ་ལིན་ག་ལ་གང་ལ་བས་དེ་བྲེལ་འགྲོ་བྲེལ་འགྲོ་བྱེད་བྱུང་རོགས། ད་གང་ལྟར་ཧིޓ་ལར་གྱི་རོགས། དེ་ནང་ད་ད་ལྟའི་ཆར་ད་ཅིག་ཁྲོམ་དང་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ནས་པུ་ཏིན་ལ་ཡིད་ཆེས་ཞེ་པོ་བྱས་ན་ག་རེ་ནས་ཡོང་སྲིད་རོགས། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་དེ་ལ་ད་ཨ་རི་དང་ད་ནེ་ཊོ་ཡུ་རོབ་ཅིག་མ་བྱས་ན་གང་ལྟར་ཅིག་དཀའ་ངལ་དེ་ཛ་དྲག་རུ་དཀའ་ངལ་དེ་ཞེད་སྣང་ཚ་རུ་ད་རྡོག་རྡོག་གང་ལྟར་ཡུཀ་རེན་ལ་གྱོང་ཞེ་པོ་ཞིག་རག་དེ་འདྲ་གང་ལྟར་བས་གནས་སྟངས་ནི་གལ་སྲིད་ཡུཀ་རེན་ལ་གྱོང་རག་ན་ཨ་ནི་དེ་གི་རྗེས་ནི་ད་གང་ལྟར་ད་བལ་ཏིག་གི་རྒྱལ་ཁབ་གསུམ་འདྲ་བོ་དང་ད་པོ་ལན་དེ་ཚོ་དཀའ་ངལ་100%འཕྲད་ཀྱི་རེད་བ། ཨ་ནི་བལ་ཏིག་གི་རྒྱལ་ཁབ་ཚོ་ད་ངས་སྔོན་མ་ལབ་ཚར་ཡིན་པ་འདི་དཀའ་ངལ་དེ་ཡིན་གཅིག་ག་ཅིག་ར་ཤི་ཡས་བཙན་འཛུལ་བྱེད་དགོས་གལ་མི་འདུག་བ། ག་ཟེར་ན་བལ་ཏིག་གི་རྒྱལ་ཁབ་ཚོ་ནང་ལ་ཡང་འདི་ར་ཤི་ཡའི་སྐད་རྒྱག་མཁན་ར་ཤི་ཡའི་མི་རིགས་དཔེ་མང་པོ་འདུག་བ། འོ་དེ་འདྲ་སོང་ཙང་ཁོ་ཚོ་བེད་སྤྱོད་བྱེད་ཆོག་ཆོག་རེད་བ། ཡང་ཁོ་ཚོ་ལ་ཁོག་པ་བརྒྱངས་རྗེས་དཀའ་ངལ་ག་རེ་སྤྲད་ཆོག་ཆོག་རེད་བ། དཔེར་ན་ད་ལས་ད་ར་ཤི་ཡ་ཡུཀ་རེན་གྱི་དམག་དང་པོ་དེ་ཤར་ཡུཀ་རེན་ནས་འགོ་བཙུགས་རེད་བ། ཤར་ཡུཀ་རེན་ག་རེ་ཤར་ཡུཀ་རེན་ནང་ལ་ཌོན་བཱས་ནང་ལ་ར་ཤི་ཡའི་མི་རིགས་དཔེ་མང་པོ་འདུག་ཁོ་ཚོ་ཁོག་པ་བརྒྱངས་ཏེ་ཁོ་ཚོ་གྱིས་ནི་ད་དཀའ་ངལ་བྱུང་རེད་བ། དེ་ནང་ད་གི་བལ་ཏིག་ནང་ལ་ཡོང་སྲིད་རེད་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ཅག་ཅིག་ཏིས་གང་ལྟར་ལོགས་ཀ་ཅིག་མ་བྱས་ན་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་འཕྲད་དེ་རིང་ཉེན་ཁ་འདྲ་བོ་ཅིག་ཡོང་འདུག་ད་ཡིན་ན་དེ་འདྲ་བོ་ཅིག་ཡིན་ད་ལྟ་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་རླུང་ལངས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་དེ་ད་ཅིག་རླུང་ལངས་ཡོད་མེད་ཡང་མིན་ན་གང་ལྟར་ཅིག་ ཛེ་ལན་སི་ཀིའི་བྱེད་སྟངས་ཁ་ཤས་ལ་ད་ཅིག་གང་ལྟར་དགའ་གི་མེད་པའི་དེ་འདྲ་གང་ལྟར་བས་ཡི་གེ་ད་བྲིས་འདུག་བ། ད་འདི་ག་རེ་ཟེར་ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་ངོས་ནས་ད་ཅིག་སྤྱི་ཚོགས་དྲ་རྒྱ་ལ་ཡི་གེ་ག་རེ་བྲིས་ཀྱི་ཡིན་ནའང་རེད། ཡང་མ་གང་ལྟར་ཅིག་ཛེ་ལན་སི་ཀིས་སྐད་ཆ་ག་རེ་བཤད་ན་ད་དེའི་སྐད་ཆ་དེ་ག་དུས་ནས་རྙོག་དྲ་དེ་ནས་ག་དུས་ནས་བས་དེ་དཀའ་ངལ་བཟོ་དེ་འདྲ་སོང་ཙང་། ད་སྐུ་མཁྱེན་ཛེ་ལན་སི་ཀི་དེ་འདྲ་ཅིག་མ་བྱས་ན་ཡག་ས་ཡང་མ་གང་ལྟར་ཅིག་ཛེ་ལན་སི་ཀི་ཁ་དེ་ཏིག་བཙུམ་དེ་ནས་ཡག་ས་རེད་དོ། དེ་འདྲའི་གང་ལྟར་སྐད་ཆ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ལབ་འདུག་བ། ད་དེ་ཡང་ལབ་ཡ་རྡོག་རྡོག་གང་ལྟར་ཌོ་ནལ་ཊམ་གྱིས་སྐད་ཆ་དེ་མ་ལབ་སྔོན་ལ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཁོ་ཚོ་ལ་ཕར་ཡུ་རོབ་ཏུ་སྐྱོན་བརྗོད་ག་རེ་བྱས་ཟེར་ན། ད་དེ་འདྲ་ཁ་སང་ཚེས་24་དང་5་སོ་ནང་ལ་ད་ལྟ་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཟེར་རོ། ད་དེ་གི་གཏོར་སྐྱོན་བཏང་གི་ཐུག་སེ་མ་ག་ད་དེ་པུ་ཏིན་གྱིས་དེ་ཚོ་ཁ་ཐེངས་ཕྱིར་ད་དེ་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་པུ་ཏིན་ལ་ཕར་གནོན་ཤུགས་ཤིག་སྤྲད་ཐུབ་ཀྱི་མེད་པ་ཡིན་མ་གང་ལྟར་པུ་ཏིན་ལ་གང་ལྟར་ཕར་ད་ཅིག་དཀའ་ངལ་ཞིག་སྤྲད་ཐུབ་ཀྱི་མི་འདུག་ཟེར་བ། འོ་དེ་ལ་བརྟེན་བྱས་ཨ་ནི་པུ་ཏིན་གྱིས་གོ་སྐབས་ལེན་གྱི་ཡོད་པ་པུ་ཏིན་གཏོར་སྐྱོན་བཏང་གི་འདུག་གང་ལྟར་སྐད་ཆ་ཐད་ཀར་བཤད་པ་ན་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་པུ་ཏིན་ལ་སེམས་ཤུགས་སྤར་གྱི་འདུག་ཟེར་བ། དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱིས་དེ་འདྲ་བྱེད་ཀྱི་ཡོད་རེད་ལབ་དེ་འདྲ་གང་ལྟར་བས་སྐྱོན་བརྗོད་དེ་འདྲ་ཛེ་ལན་སི་ཀིས་བྱས་སོང་བ། དེ་འདྲ་སྐྱོན་བརྗོད་བྱས་རྡོག་རྡོག་གང་ལྟར་དེ་ཁ་སང་ཚེས་24་དང་5་སོ་ནང་ལ་ར་ཤི་ཡ་གིས་དེ་འདྲ་གཏོར་སྐྱོན་ཤུགས་ཆེ་བཏང་ཚར་རྗེས་ད་ག་ལམ་སང་ད་ཅིག་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱིས་ཕར་པུ་ཏིན་དང་ར་ཤི་ཡ་ལ་སྐྱོན་བརྗོད་གང་ཡང་བྱས་མ་སོང་བ་རོ། འོ་དེ་འདྲ་ནང་ལ་ཅིག་ཅང་ཛེ་ལན་སི་ཀིས་དེ་འདྲ་སྐྱོན་བརྗོད་འདྲ་བོ་གང་ལྟར་བྱས་རོ། ད་དེ་འདྲ་སྐྱོན་བརྗོད་བྱས་པ་ལ་བརྟེན་བྱས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཛེ་ལན་སི་ཀི་ལ་སྐྱོན་བརྗོད་ཡང་མ་གང་ཛེ་ལན་སི་ཀི་ལ་དགའ་གི་མེད་པའི་དེ་འདྲ་གང་ལྟར་བས་ད་ཡི་གེ་འདྲ་བོ་ཅིག་བྲིས། དེ་ཕྱི་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ད་དེ་ད་ཁ་སང་ཚེས་24་དང་5་གི་གང་ལྟར་ཅིག་གཏོར་སྐྱོན་སོགས་བརྟེན་བྱས་ད་འཇར་མ་ནི་གི་དེ་ད་ཅིག་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་ད་ཁ་སང་ཚེས་24་དང་5་ཡི་དེ་ད་ཅིག་ར་ཤི་ཡ་གཏོར་སྐྱོན་དེ་བས་དེ་ཧང་སང་ཡང་མ་དེ་བས་ད་ཅིག་ཁས་ལེན་བྱེད་མ་ཐུབ་གཏོར་སྐྱོན་ཞིག་རེད་ཟེར་བ། དེ་འདྲ་སོང་ཨ་ནི་དེ་ལ་གཞིགས་པའི་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ར་ཤི་ཡ་ལ་ཕར་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་གི་ཡོད་པ་ཡང་མ་ར་ཤི་ཡ་ལ་ཕར་ད་ཅིག་གནོན་ཤུགས་ཞེ་པོ་ཞིག་སྤྲད་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གསར་འགོད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་ཙང་འདི་ག་ས་འཇར་མ་ནི་གི་ཕྱི་སྲིད་བཀའ་བློན་གྱིས་དེ་འདྲ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ད་ཅིག་ཕྱི་འབྲེལ་སྒང་ལ་འགན་འཁུར་མཁན་དེ་ད་ཅིག་ད་འགོ་ཁྲིད་བྱས་པ་ད་དེ་ཨ་ཅག་ལགས་བྱས་པ་ག་ས་ཀ་ཅི་ཁ་ལ་འགྲོ་བ་མོ་ག་ལ་ཟེར་ན། ད་ག་ད་ད་ཟེར་ལ་ར་ཤི་ཡའི་ངོས་ནས་དེ་འདྲའི་ག་ད་གཏོར་སྐྱོན་དང་དེ་ཚོ་བྱས་འདུག་པ་དེ་ཁྲིམས་འགལ་གྱི་ཡང་དེ་ཚོ་དཔེ་ད་ག་ལ་ཚད་ལས་བརྒལ་བ་ད་རེད་ཟེར་རོ། དེ་ལ་གཞིགས་པའི་ད་ཅིག་ནུབ་ཕྱོགས་རྒྱལ་ཁབ་དང་ད་གང་ལྟར་ཨ་རི་དེ་ཚོ་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་འདྲའི་ག་ད་མོ་རང་ག་ད་ཡི་གེ་འདྲ་བོ་ཅིག་བྲིས། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ག་ཟེར་དེ་ད་ར་ཤི་ཡ་དེ་གཏོར་སྐྱོན་དེ་ལ་བརྟེན་བྱས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་ད་དཀའ་ངལ་དེ་སེལ་ཆེད་དུ་ད་ཅིག་དམིགས་བསལ་སྐུ་ཚབ་ཅིག་བདམས་ཡོད་པ། ད་ཅིག་དམག་དཔོན་ཟུར་པ་ཅིག་བ་ག་ཟེར་དེ་ཁེད་ཁེ་ལོག་ལབ་མཁན་དེ་རེད། གང་ལྟར་དམག་དཔོན་ཅིག་ཡོད། ད་དེ་ད་དམག་དཔོན་དེ་ངོས་ནས་ཨ་ནི་དེ་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་ཅིག་ད་དེ་ད་ཁ་སང་ར་ཤི་ཡ་ནས་དེ་རེད་གཏོར་སྐྱོན་བཏང་ཡ་ད་དེ་ད་སྔོན་མ། 1997་ཚོའི་སྐབས་སུ་ད་ལྟ་སུའུ་ཙེར་ལན་གྱི་ནང་ལ་ད་ཅིག་ཇི་ནི་ཝ་ཀོན་ཝེན་ཤོན་ལ་ཇི་ནི་ཝ་ག་ས་ཀོན་ཝེན་ཤོན་ཇི་ནི་ཝ་པིས་པོ་རོ་ཊོ་ཀོལ་ལ་ནི་དེ་འདྲ་གང་ལྟར་ད་ཆིངས་ཡིག་འགྲོ་ཤར་རོ། ད་དེ་གི་ཆིངས་ཡིག་དེ་རྦད་དེ་འགལ་བའི་བྱེད་སྟངས་རེད་ལ་དེ་འདྲ་ཡང་གང་ལྟར་སྐྱོན་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས། ད་ད་དུང་དེ་གི་ཆིངས་ཡིག་ནང་ལ་ད་དེ་སྐབས་སུ་ཁ་ལོ་ད་ཅིག་དོན་ཚན་གལ་ཆེ་ག་རེ་ག་རེ་བྱས། ད་དེ་དང་པོ་དེ་ལ་དམག་ཤོར་དམག་དེར་ཆོད་སྐབས་སུ་ད་ཅིག་རྫས་ཞེད་སྣང་ཚ་བོ་གི་བམ་དེ་ར་ཡར་རོ། ད་ང་ཚོ་ཨིན་ཇི་སྐད་ཤོད་ན། Chemical bomb, biological bomb རོ། ད་དེ་རིགས་དེ་བེད་སྤྱོད་བྱེད་ཆོག་ཡོད་མ་རེད། འོ་དེར་སོང་ད་དེ་འདྲའི་གང་ལྟར་ཅིག་ཁ་ལོ་ད་ཅིག་དོན་ཚན་ཞིག་དང་འགལ་ཡོད་པ་ཡང་མ་དེའི་གང་ལྟར་ཅིག་ཆིངས་ཡིག་དང་ད་མ་བརྩིས་དང་གང་ལྟར་ཅིག་གཏོར་སྐྱོན་སོགས་བཏང་ང་རེད་ལ་དེ་འདྲའི་གང་ལྟར་བས་ད་སྐྱོན་བརྗོད་ཟེར་བ་ཅིག་བྱས། དེ་ཕྱི་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་ད་ག་ཟེར་དེ་ད་ཨ་རི་དང་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་ཁ་ཤས་ཤིག་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ད་ཨ་རི་གི་ཟེར་རྒྱུ་གི་ཨ་ནི་དམག་གི་གནམ་གྲུ་F-16་དེ་ཕར་ད་ཅིག་བཏང་ང་ཡིན་པ་དེ་རེད། གང་ལྟར་བས་ཐག་གཅོད་བྱས། ཨ་ནི་དེར་ཐག་གཅོད་བྱས་ཙམ་མ་ཡིན་པ་ད་ག་ལ་གང་འཚམ་ཞིག་བཏང་ཚར་རོ། ཤོག་དེ་ར་སོང་ད་ག་ཟེར་དེ་ལྷག་མ་སོང་ན་ཕལ་ཆེར་F-16་དང་གཅིག་གཉིས་ཅིག་ད་ཕལ་ཆེར་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་ད་ནེ་ཐར་ལན་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་བཏང་གི་ཡོད། ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི། དེ་ཕྱི་ད་དེ་ཡིན་དུས་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ། ད་ཁ་སང་ཕལ་ཆེར་ཚེས་23་4་ནང་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ར་ཤི་ཡའི་ས་ཁུལ་ཁཱས་ཀྱི་ནང་ལ་ད་ཅིག་འཚམས་གཟིགས་འདྲ་བོ་ཅིག་གང་ལྟར་ཅིག་འགྲོ་སོང་། ད་དེ་འཚམས་གཟིགས་འགྲོ་ཡི་སྐབས་སུ་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཅིག་ལྐོག་གསོད་ཀྱི་ཉེན་ཁ་དེ་བྱུང་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དེ་ཡང་ད་ལྐོག་གསོད་ཀྱི་ཉེན་ཁ་བྱུང་སྟངས་རྡོག་རྡོག་གང་ལྟར་ད་དེའི་སྐབས་སུ་པུ་ཏིན་གང་ལྟར་ད་པུ་ཏིན་ཁོ་རང་དེ་ད་ང་ཚོ་ཐད་འཕུར་གནམ་གྲུ་ལ་དེ་གང་ལྟར་ཧེ་ལི་ཀོབ་ཊར་འོ་དེ་འདྲ་དང་འགྲོ་བའི་སྐབས་སུ་ཨ་ནི་ཡུཀ་རེན་གྱི་གང་ལྟར་ད་ཅིག་མི་མེད་གནམ་གྲུ་མང་པོ་ཞེ་པོ་དེའི་འགྲམ་ལ་འཕུར་ཡོང་། ཨ་ནི་འཕུར་ཡས་ཙམ་མ་ཡིན་པ་ད་དེའི་སྐབས་སུ་གང་ལྟར་པུ་ཏིན་དེ་ད་ཅིག་གང་ལྟར་པུ་ཏིན་འགྲོ་ས་དེ་ད་ཅིག་ ཐད་འཕུར་གནམ་གྲུ་ངོས་ནས་ཨ་ནི་ཡུཀ་རེན་གྱི་མི་མེད་གནམ་གྲུ་གཏོར་དགོས་བྱུང་ཡོད། དེ་རེད་གང་ལྟར་གནས་ཚུལ་ཨ་ནི་དེ་རེད་གནས་ཚུལ་ལ་གཞིགས་བྱས་ད་གང་ལྟར་ཡུཀ་རེན་ངོས་ནས་དེའི་སྐབས་སུ་པུ་ཏིན་ད་ལོ་ད་ཅིག་ལྐོག་གསོད་དང་ཐབས་ཤེས་བཟོ་འདྲ་བྱས་ཤེས་ལ་ཡིན། དེ་རེད་གང་ལྟར་ད་གནས་ཚུལ་འདྲ་བོ་གཅིག་ཡ་དེ་ཡིན། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་དེ་ད་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ་རེད། ད་ཨི་ཟི་རལ་དང་ད་ག་ཟེར་དེ་ད་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་རེད། ད་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ག་ཟེར་དེ་གྷ་ཟ་ནང་གཏོར་སྐྱོན་བཏང་ཡིན་པ་གང་ལྟར་གྷ་ཟ་ནང་གང་ལྟར་བས་ད་ཅིག་བཙན་འཛུལ་བྱེད་རོགས་ད་དེ་ད་རུང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་དཔེར་ན་ད་ཁ་སང་ཚེས་25གི་ཉིན་སོགས་ལ་ད་ཨི་ཟི་རལ་གྱི་ངོས་ནས་གྷ་ཟ་བྱང་ཕྱོགས་ཐོག་ལ་ཡིད་སྐྱོ་དུ་ད་ཅིག་གྷ་ཟ་གི་སྨན་ཁང་ཅིག་ལ་གཏོར་སྐྱོན་ག་ལ་ག་ཙམ་ཤུགས་ཆེ་བོ་བཏང་ཡོད་པ་ནི་ད་དེ་གི་གཏོར་སྐྱོན་ནང་ལ་ད་མེ་ཤུགས་འཕུར་མདའ་བཟོ་འདྲ་ཞེད་སྣང་ཚོ་གསུམ་དེར་ད་ཅིག་བེད་སྤྱོད་བྱས་པ་ཨ་ནི་དེ་ཙམ་མ་ཡིན་པ་ད་དེ་གང་ལྟར་གཏོར་སྐྱོན་ནང་ལ་ཨ་ནི་ཡང་པེ་ལི་སི་ཐན་མི་མང་ཕལ་ཆེར་20དེར་ད་ཅིག་བསད་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐེངས་ཀྱི་འདུག་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་གྷ་ཟ་གི་གནས་སྟངས་ད་ཧང་སང་ཛ་དྲག་པོ་ཧང་སང་བས་ད་ཅིག་ཚད་བརྒལ་བ་ཞིག་གང་ལྟར་ཅིག་རེད་ཤག་ད་དེ་བས་ཁ་ལོ་ད་སྤྱིར་བཏང་བས་དེ་ད་ལྟ་ང་ཚོ་འཛམ་གླིང་འདི་ཁ་ལོ་ད་ཅིག་ག་ལ་གང་འཚམ་ད་ཅིག་ད་ཞི་བདེ་གི་བཟོ་རེ་མ་ཁ་ལོ་ད་ཅིག་གང་ལྟར་ད་ལྟ་འཛམ་གླིང་གི་ད་ཅིག་ག་མི་མང་ཚང་མ་ཡི་གང་འཚོ་བ་དང་གང་ཅི་ཐད་ད་ཅིག་སྔར་དང་མ་འདྲ་བའི་ཞེ་བོ་ཞིག་ཡར་རྒྱས་འགྲོ་བའི་ཞེ་བོ་ཞིག་ཁ་ལོ་ད་ཅིག་གང་ལྟར་ད་ཅིག་ཏག་ཏག་ཡོད་པའི་བཟོ་འདྲ་རེད། དེ་ནས་ད་གང་ལྟར་གྷ་ཟ་ལྟ་བ་ན་དཔེ་དཔེ་སྐྱོ་བོ་རེད་དོ། ད་དཔེ་དེ་ཧང་སང་ཚད་ལས་བརྒལ་བ་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་གྱི་བྱེད་སྟངས་དེ་གང་ལྟར་འགྲིག་གི་མེད་པ་དེ་རེད། གང་ལྟར་དཔེ་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་ག་ཟེར་དེ་ད་ལྟ་ཨི་ཟི་རལ་གྱི་བྱེད་སྟངས་འགྲིག་གི་ཡོད་དང་མེད་དེ་ད་ད་དཔེར་ན་ཁ་སང་དུ་བ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ངོས་ནས་ཨི་ཟི་རལ་ལ་སྐྱོན་བརྗོད་མང་པོ་བྱས་སོང་། ཨི་ཟི་རལ་གནོན་ཤུགས་མང་པོ་སྤྲད་སོང་། ད་གང་ལྟར་ཨི་ཟི་རལ་ངོས་ནས་གཏོར་སྐྱོན་བཏང་དང་བཙན་འཛུལ་བྱས་མཚམས་བཞག་ག་ནི་དེ་ཙམ་མ་ཡིན་པ་གང་ལྟར་གྷ་ཟ་ནང་ལ་ཉི་མ་ཉི་མ་ལ་རྒྱལ་ཁབ་ཀྱི་ཅ་ལག་ཚོ་བཏང་གི་ཡོད། དེ་རེད་གང་ལྟར་བས་གནོན་ཤུགས་མང་པོ་སྤྲད་སོང་ང་། ཨ་ནི་ཡུ་རོབ་རྒྱལ་ཁབ་ཁ་ཤས་ཙམ་མ་ཡིན་པ་ཡུ་རོབ་སྤྱི་མཐུན་ཚོགས་པ་ཁོ་རང་ངོས་ནས་བས་དེ་ཨི་ཟི་རལ་ལ་གནོན་ཤུགས་སྤྲད་སོང་། ཨི་ཟི་རལ་ཉེན་བརྡ་བཏང་སོང་། ཉེན་བརྡ་ག་རེ་བཏང་སོང་། ཨ་ནི་གལ་སྲིད་ཨི་ཟི་རལ་གྱིས་ད་གང་ལྟར་ཡུ་རོབ་ཀྱི་གཏན་འཇགས་ཆ་རྐྱེན་དུ་མ་བྱས་པ་ན་དེའི་སྐབས་སུ་ད་ལྟ་ཡུ་རོབ་དང་ཨི་ཟི་རལ་གཉིས་བར་དུ་ད་ཅིག་ཚོང་གི་འབྲེལ་བ་ཞིག་འདུག་བ། གང་ལྟར་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་free trade agreement། Free trade agreement ལབ་སྐབས་སུ་ཚོང་རྒྱག་སྐབས་སུ་ཕན་ཚུན་གཉིས་ཀྱི་དེར་ཅ་ལག་ལ་དེར་ཁྲལ་དུ་མི་ས་ཁ་རྒྱག་དགོས་མ་རེད་བ། འོ་དེ་འདྲ་གི་ཚོང་གི་ད་ཅིག་འགྲོ་སྟངས་རེད་བ། དེ་འདི་གི་ཚོང་འགྲོ་སྟངས་སུ་ཚང་མ་རྩིས་མེད་བཏང་ཡམ་དེ་ནི་གང་ལྟར་ཡུ་རོབ་སྤྱི་མཐུན་ཚོགས་པ་ཕྱིར་འཐེན་བྱས་ཡམ་དེར་ཉེན་བརྡ་བཏང་སོང་བ། རེད་བ། ཨ་ནི་ད་ག་ཟེར་དེ་ཡུ་རོབ་དང་ཡུ་རོབ་འགོ་ཁྲིད་ཁ་ཤས་ཀྱིས་དེར་ཉེན་བརྡ་བཏང་ཙམ་མ་ཡིན་པ་ད་ད་ཁ་སང་ཚེས་25གི་ཉིན་སོགས་ལ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་སི་པན་གྱི་ངོས་ནས་ཨ་ནི་འགོ་ཁྲིད་པའི་ཐོག་ནས་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ག་ལ་གང་འཚམ་ཅིག་ཨ་ནི་དེ་མཉམ་དུ་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་ག་ལ་གང་འཚམ་ཅིག་དེ་ད་ཅིག་ཚོགས་འདུ་ད་དེ་གི་ཚོགས་འདུ་ཚོགས་ད་དེ་གི་ཚོགས་འདུ་ཚོགས་དགོས་དེ་ཨ་ནི་ཨི་ཟི་རལ་ལ་ཕར་ད་ཅིག་གནོན་ཤུགས་སྤྲད་མ་ཨི་ཟི་རལ་ལ་ཕར་གང་ད་ཅིག་ག་ལོ་ད་གང་ད་ཨི་ཟི་རལ་ངོས་ནས་གྷ་ཟ་ནང་གཏོར་སྐྱོན་དང་གྷ་ཟ་ནང་བཙན་འཛུལ་བྱས་ཅིག་བཀག་འགོག་བྱ་ཆེད་དུ་ཨ་ནི་དེ་འདྲ་གང་ད་ཁོང་ཚོ་བས་ཚོགས་འདུ་ཚོགས་འདུག་བ། རོ་ད་ད་འདི་གང་ད་ཚོགས་འདུ་ཚོགས་པ་ནང་ལ་ཨ་ནི་ཁོང་ཚོ་ངོས་ནས་ད་ཅིག་ཆ་རྐྱེན་དེ་ག་ད་ད་འདི་དང་པོ་དེ་ལ་ཨི་ཟི་རལ་ངོས་ནས་གྷ་ཟ་ནང་གཏོར་སྐྱོན་བཏང་ཡ་ད་ད་བཙན་འཛུལ་བྱས་ད་ཅིག་མཚམས་བཞག་གི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ད་གྷ་ཟ་ནང་ལ་ད་ཉི་མ་ཉི་མ་གང་ད་རྒྱལ་ཁབ་ཀྱི་གི་ཅ་ལག་ཚོ་བཏང་གི་ཡོད། ཨ་ནི་དེ་བཏང་ཡ་ད་བས་བཏང་ཡ་ཙམ་མ་ཡིན་པ་ད་གང་ལ་བས་དེ་གང་ལ་བས་བས་ལུགས་ཤིག་བཏང་གི་ཡོད། དེ་འདྲ་གང་ད་བས་ད་ཁོང་ཚོ་གནོན་ཤུགས་སྤྲད་དེ་འདྲ་གང་ད་ཆ་རྐྱེན་བསྟན་གི་ཡོད། ཨ་ནི་དེ་འདྲ་ཆ་རྐྱེན་བསྟན་ཙམ་མ་ཡིན་པ་ད་དེ་ལས་གལ་ཆེ་དེ། ད་གང་ལྟར་ད་ཡུ་རོབ་ཀྱི་རྒྱལ་ཁབ་ཚོ་དང་ད་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ད་པེ་ལི་སི་ཐན་ལབ་མཁན་གྱི་རྒྱལ་ཁབ་ངོས་འཛིན་བྱས་མེད་དེ་རིགས་གང་ལྟར་ཁོང་ཚོ་བས་ད་འཆར་གཞི་བཏིང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་སི་པན་གྱི་ཚོགས་འདུ་ཙམ་མ་ཡིན་པ་དེའི་སྔོན་ལ་ད་ཕལ་ཆེར་ན་ནིང་2024སྐབས་སུ་ད་ལྟ་ནོར་ཝེ་དང་ཕལ་ཆེར་ད་རྒྱལ་ཁབ་ཁ་ཤས་ངོས་ནི་ད་ལན་རྒྱལ་ཁབ་ཁ་ཤས་ངོས་ནས་པེ་ལི་སི་ཐན་རྒྱལ་ཁབ་ངོས་འཛིན་བྱས་རེད་བ། རོ་དེ་ནང་ད་ད་ལྟའི་ཆ་ཁོང་ཚོ་དེ་འདྲའི་ངོས་འཛིན་བྱས་མེད་དེ་འདྲའི་འཆར་གཞི་བཏིང་གི་འདུག་བ། རེད་བ། ནི་དེ་འདྲའི་འཆར་གཞི་བཏིང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ། ད་གལ་སྲིད་ཨི་ཟི་རལ་གྱིས་ད་རུང་ཡང་དེ་གང་ལྟར་བས་ད་ཅིག་འགྱུར་བ་ཞིག་བཏང་གི་མེད། ད་རུང་གང་ལྟར་བས་ད་མུ་མཐུད་དེ་འདྲ་བྱེད་འདོད་ཡོད་ན་དེའི་སྐབས་སུ་ད་ཨ་རི་དང་གང་ལྟར་ད་ཅིག་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ཨི་ཟི་རལ་ལ་ཕར་ད་མཚོན་ཆ་དེ་འདྲ་གང་ལྟར་བཙོང་རུང་ད་དེ་གི་མཚོན་ཆ་ཚང་མ་ད་ཅིག་བཀག་འགོག་བྱེད། མཚོན་ཆ་བཙོང་ཡ་བཀག་འགོག་ཡང་དེ་ཚོ་མཚམས་བཞག་ཡང་དེ་རིགས་གང་ལྟར་ཁོ་ཚོ་འཆར་གཞི་བཏིང་གི་འདུག་བ། ང་ཚོ་ཨིན་ཇི་སྐད་དུ་མ་སོང་ན་arms embargo། Arms embargo ལ་ད་arms embargo ལ་ཁོ་ཚོ་ད་མཚོན་ཆ་བཙོང་ཡ་བཀག་དེ་རིགས་གང་ལྟར་འཆར་གཞི་བཏིང་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ད་ཨི་ཟི་རལ་གྱིས་ཅིག་འགྱུར་བ་ཞིག་མ་བཏང་རང་བཏང་ཡང་མ་ཨི་ཟི་རལ་གྱིས་ནི་གང་ལྟར་བས་ད་ཏིག་ག་ལོ་ད་ཅིག་བསམ་བློ་ཞིག་གང་ལྟར་མ་བཏང་རང་བཏང་འདྲ་བོ་ཞིག་གང་ལྟར་ཅིག་རེད་ཞེས་ད་ཡིན་ན་བསམ་བློ་བཏང་གི་ཡིན་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡི་འདྲ་བོ་ཞིག་གང་ལྟར་ཅིག་ཆ་ད་རྗེས་ལ་ལྟ་ཡི་རྡོག་རྡོག་གང་ལྟར་ད་ཅིག་ག་ཚད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་ནེ་ཐན་ཡ་ཧུ་རྒྱལ་པོ་ལ་ད་ག་ཚད་དེ་ད་ལྟ་ཨི་ཟི་རལ་གྱི་ད་ལྟ་ཅིག་རྙིང་ཞེན་ཚོགས་པ་གི་ད་དཔོན་པོ་ཡང་མ་གང་ལྟར་ཅིག་ཏིག་གང་ལྟར་ལྟ་བ་ཤུགས་ལྟ་བ་མཁྲེགས་པོ་ཡང་གང་ལྟར་གོ་རེ་རུ་བ་འོ་དེ་ཚོ་གི་ད་གང་ལྟར་ ཅིག་གང་ལྟར་ད་ཅིག་ཕར་ཕྱི་བཤོལ་ཞིག་མ་བྱས་རང་བྱས་རེད། ག་ཚོད་ཁོང་ཚོ་ད་རུང་ཕྱི་བཤོལ་ར་མ་བྱས་ད་རུང་མུ་མཐུད་འགྲོ་ད་རྒྱ་གང་ལྟར་ཨི་ཟི་རལ་ལ་དཀའ་ངལ་ཞིག་འཕྲད་དེ་འདྲས་གང་ལྟར་བས་ད་ཅིག་ཉེན་ཁ་འདྲ་བོ་ཅིག་ཡོང་དེ། འོ་ལགས་སོ། ད་ཕལ་ཆེར་དེ་རིང་ད་ལྟ་ང་ཚོ་ག་ཟེར་དེ། ད་ལྟ་ཨི་ཟི་རལ་དང་ད་ག་ཟེར་དེ་ད་ལྟ་པེ་ལི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་ད་གནད་དོན་མཐའ་མ་དེ་ག་རེ་གོ་ད་དེ་ད་ལྟ་ཨི་རན་དང་ད་ག་ཟེར་དེ་ད་ལྟ་ཨ་རི་གཉིས་བར་གྱི་རྙོག་དྲ་ཡང་མ་ད་ག་ཚོ་ད་ཨི་རན་དང་ད་ཨ་རི་ཨི་ཟི་རལ་རེད་བ། ཁོང་ཚོ་གསུམ་བར་གང་ལྟར་བས་ད་ཅིག་རྙོག་དྲ་རེད་བ། ད་དེ་ད་ལྟ་རྙོག་དྲ་སྐོར་ལ་གང་ལྟར་ཅིག་ཡ་ཆེ་ད་རྡོག་རྡོག་གང་ལྟར་དེ་གི་རྙོག་དྲ་དང་ད་དེ་ཅིག་ཏིག་ད་ཅིག་ཛ་དྲག་རུ་འགྲོ་གི་ཡོད། ད་དེ་ཏིག་གང་ལྟར་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཀྱང་ད་དེ་ད་ལྟ་དེ་ལ་གང་ལྟར་ཅིག་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་ཟི་རལ་ངོས་ནས་ད་ཨི་རན་དེ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་གཏོར་སྐྱོན་བཏང་གི་ཉེན་ཁ་ཡོད་བ། ཡང་མ་གང་གཏོར་སྐྱོན་བཏང་གང་ལྟར་བས་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་གྱི་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ཁ་སང་དུ་ད་ཨ་རིའི་གསང་བའི་ལས་ཁུངས་ངོས་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་དེ་རེད། ད་འདི་ད་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་དེ་ད་ཅིག་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་ནས་འཆར་གཞི་བྱེད་ཀྱི་ཡོད་ཡ་མ་གང་ལྟར་ཅིག་གྲ་སྒྲིག་བྱེད་ཀྱི་འདུག་ལ། དེ་གནས་ཚུལ་བསྟན་དེ་གནས་ཚུལ་བསྟན་ཙམ་མ་ཡིན་པ་ད་དེ་གི་གྲ་སྒྲིག་དེ་ག་ལ་གང་འཚམ་པའི་ད་ཅིག་ཚར་ཚར་ཡོད། དེ་འདྲས་གང་ལྟར་བས་གནས་ཚུལ་བསྟན་སོང་བ་རེད། ཨ་ནི་དེ་འདྲས་གནས་ཚུལ་བསྟན་ཙམ་མ་ཡིན་པ་ད་དེ་གི་རྗེས་ལ་ད་ཨི་རན་དང་ཨ་རི་གཉིས་བར་གྱི་དེ་ད་ཅིག་ད་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དང་འབྲེལ་བའི་ཐོག་ནས་གྲོས་བསྡུར་ཡག་པོ་གང་ཡང་འགྲོ་ཡི་མི་འདུག་བ། རེད་བ། ཨ་ནི་གལ་སྲིད་གྲོས་བསྡུར་དེ་ཡག་པོ་མ་འགྲོ་ཡ་ན་ད་ཨི་ཟི་རལ་ངོས་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་མ་གཏོར་སྐྱོན་མ་བཏང་སྔོན་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་གཏོར་སྐྱོན་བཏང་ཡ་སྐད་ཆ་བཤད་ཡོད་རེད་བ། རེད་བ། དེ་རེད་ལྟ་ཡི་གོ་ད་རྡོག་རྡོག་གང་ད་ལྟ་ཟེར་ལ་གནས་ཚུལ་ཁྱོན་ཡོངས་ནས་ད་ཨི་རན་དང་ཨ་རི་ཨི་རན་དང་ཨི་ཟི་རལ་ཁོང་ཚོ་གང་ལྟར་ཅིག་འབྲེལ་བ་དེ་ཞེ་དྲག་ཡག་པོ་འགྲོ་ཐུབ་ཀྱི་མི་འདུག་བ། རེད་བ། འོ་དེ་རིང་གནས་སྟངས་ལ་གཞིགས་ཅིག་ད་གང་ལྟར་དེ་ཆ་ལ་ད་ཨི་ཟི་རལ་ངོས་ནས་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་ཡ་གང་ལྟར་ཅིག་འཆར་གཞི་དང་གང་ལྟར་ཉེན་ཁ་ཞེ་པོ་ཡོད་ད་གསལ་པོ་གསལ་རྐྱང་རེད་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཁ་སང་དུ་ཨ་རིའི་གསང་བའི་ལས་ཁུངས་ངོས་ནས་ཨ་ནི་དེ་འདྲའི་གནས་ཚུལ་བསྟན་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁ་སང་ཚེས་25གི་ཉིན་སོགས་ལ་ཨ་གནས་ཚུལ་ཅིག་ག་རེ་ཐོན་ཡོད། ད་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ཁ་ཟེར་དེ་ད་མཚོན་ཆ་བཀག་ཉར་གྱི་མ་ལག་མང་པོ་ཞེ་པོ་ཞིག་གང་ལྟར་ད་ཨི་ཟི་རལ་གྱི་དམག་སྒར་གལ་ཆེ་ཨ་ནི་མཁའ་དམག་གི་དེ་དམག་སྒར་གལ་ཆེ་མང་པོ་ཞེ་པོ་ན་བཞག་གི་ཡོད། དེ་གནས་ཚུལ་ཐོན་གྱི་འདུག་བ། རེད་བ། ཨ་ནི་དམིགས་སུ་བཀར་བྱས་ཨ་ནི་དེའི་ཁ་ལོ་ད་ཅིག་མཚོན་ཆ་བཀག་ཉར་མ་ལག་བཞག་ས་དཔེར་ན་མཁའ་དམག་དེ་ཚོ་ད་དེ་ད་སྔོན་མ་ད་2024སྐབས་སུ་ད་ཨི་རན་གྱི་ངོས་ནས་ད་ཨི་ཟི་རལ་གྱི་དམག་སྒར་ཁ་ཤས་ལ་དེ་ནི་གཏོར་སྐྱོན་བཏང་ཡིན་པ། ད་དེ་ཨི་རན་གྱི་ངོས་ནས་ད་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་བསྡོམས་ཕལ་ཆེར་300ཙམ་གང་ལྟར་ཨི་ཟི་རལ་ལ་བཏང་ཡིན་པ། འོ་དེ་ཚོ་གང་ལྟར་ཅིག་དེ་ཚོ་བཏང་ས་གི་གང་ལྟར་དམག་སྒར་ཚོ་ལ་གང་ལྟར་ཅིག་བཞག་པའི་གནས་ཚུལ་ཐོན་གྱི་འདུག་ད་དེ་ཕྱིར་ལ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱིས་གྲ་སྒྲིག་བྱས་ཡོད་རེད་བ། གལ་སྲིད་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་གཏོར་སྐྱོན་བཏང་ན་བརྒྱ་ཆ་100ཨི་རན་ངོས་ནས་ཚུར་ཨི་ཟི་རལ་གཏོར་སྐྱོན་བཏང་གི་རེད། ད་དེ་འདྲ་སོང་ཙང་གཏོར་སྐྱོན་མ་བཏང་ངེས་ལ་གང་ལྟར་ཕེ་ད་ཁོ་གཏོར་སྐྱོན་མ་བཏང་བའི་ཆེད་དུ་གྲ་སྒྲིག་བྱས་ཡོད་རེད་བ། འོ་དེ་ནང་ལྟར་གང་ལྟར་ཨི་ཟི་རལ་གྱིས་དེ་འདྲ་གྲ་སྒྲིག་བྱས་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། རེད་བ། ཨ་ནི་དེ་འདྲ་གནས་ཚུལ་ཐོན་ཙམ་མ་ཡིན་པ་ད་ད་རུང་དེ་མཉམ་དུ་ད་དེ་རིང་དུ་ད་རུང་གནས་ཚུལ་ཅིག་ག་རེ་ཐོན་གྱི་འདུག་ད་དེ་ད་ཨ་རི་དེ་རེད་ད་ཅིག་དམག་མི་ཁུར་མཁན་དེ་རེད་ད་ཅིག་མཁའ་དམག་གི་གནམ་གྲུ་ཁ་ཤས་ཅིག་ཨི་ཟི་རལ་དང་ཨ་ནི་ཨི་རན་ཕྱོགས་སུ་ཉེ་བོ་ཞེ་པོ་ཞིག་སླེབས་ཀྱི་དེ་འདྲ་ཚོ་ཐོན་གྱི་འདུག་བ། རེད་བ། དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ད་ཅིག་གང་ལྟར་ཨི་ཟི་རལ་དང་ཨི་རན་གང་ལྟར་ཨི་ཟི་རལ་དང་ཨ་རི་དང་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་གང་ལྟར་གཏོར་སྐྱོན་བཏང་གི་ཡིན་ན་མིན་ན་གང་ལྟར་ཁོང་ཚོ་ཕེ་ད་གང་ལྟར་ཅིག་འཆར་གཞི་ཞིག་བཏིང་གི་ཡོད་ད་གསལ་པོ་གསལ་རྐྱང་རེད་ཤག་ད་ཡིན་ན་འཆར་གཞི་བཏིང་ཡ་ཡང་མི་བཏིང་ཡ་དེ་ཡིན་གཅིག་ག་ཅིག་གཏོར་སྐྱོན་བཏང་ཡ་ཆེད་དུ་བཏིང་དགོས་དེ་གལ་ཡོད་མ་རེད། ཡང་ག་ལ་ཅིག་འཆར་གཞི་བཏིང་ཡ་གྲ་སྒྲིག་བྱས་རྗེས་སུ་ཡང་ཕ་ཨི་རན་ལ་གནོན་ཤུགས་དང་ཨི་རན་ལ་གང་ལྟར་བས་ད་འདི་གང་ལྟར་ལྕགས་སྲིན་པོ་ར་ཟེར་བྱས་ཡང་ཨི་རན་གྱི་ངོས་ནས་ཡང་ད་ཨ་རི་དང་ཨི་ཟི་རལ་གྱི་བཏིང་རྒྱུ་ཆ་རྐྱེན་ཁ་ཤས་ཁས་ལེན་མ་བྱེད་རང་བྱེད་བྱེད་ཆེད་དུ་ཡང་དེ་འདྲ་བྱེད་དེ་འདྲ་ཡང་བྱེད་ཀྱི་ཡིན་སྲིད་ཀྱི་རེད་བ། རོ་ཐར་སོང་ད་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་གང་ལྟར་དེ་ཡང་དེ་འདྲའི་གནས་ཚུལ་དེ་ཡང་ཙམ་མ་ཡིན་པ་ན་ག་ཟེར་དེ་ཨི་ཟི་རལ་དང་ཨ་ནི་ཨི་རན་ངོས་ནས་ཕ་ཨི་ཟི་རལ་དང་ཨ་རི་གི་ངོས་ནས་ཨི་རན་ལ་དེ་འདྲ་ད་ཅིག་གཏོར་སྐྱོན་བཏང་གྲ་སྒྲིག་བྱེད་ཀྱི་ཡོད་ཙམ་མ་ཡིན་པ་ད་ཨི་རན་གྱི་ངོས་ནས་དེ་འདྲའི་གང་ལྟར་བས་ད་གྲ་སྒྲིག་བྱེད་གནས་ཚུལ་ཐོན་གྱི་འདུག་ད་དེ་དཔེར་ན་ད་གནས་ཚུལ་ཁ་ཤས་ལ་བལྟས་སྐབས་སུ་ད་དེ་རིང་དུ་ད་ཨི་རན་དེ་འདྲ་ད་ཅིག་རྐང་དམག་དང་ས་དམག་ངོས་ནས་ད་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་དེ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་བ་དེ་ལ་ཤི་བའི་གང་ལྟར་བས་ད་ཅིག་གྲ་སྒྲིག་ཨང་གསར་ཞེ་པོ་བྱས་ཡོད་དེ་རིང་གནས་ཚུལ་དེ་ཨ་ནི་དེ་རིང་གནས་ཚུལ་དེ་ཡང་ཙམ་མ་ཡིན་པ་ད་ད་དུང་གང་ལྟར་ད་དུང་དཔེར་ན་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ད་དེ་ད་ལྟའི་ཆར་ད་ལྟ་ཨི་རན་གྱི་ངོས་ནས་ད་ང་ཚོ་ཨིན་ཇི་སྐད་ནང་མར་སོང་ན་པི་ལན་བི་ཡང་མ་འཆར་གཞི་གཉིས་པ་ཞིག་བཏིང་ཡོད་དེ་གནས་ཚུལ་དེ་ད་འཆར་གཞི་གཉིས་པ་དེ་ག་རེ་ཟེར་ན་ད་གལ་སྲིད་ཨ་རི་དང་ཨི་རན་གཉིས་བར་གྱི་རྡུལ་ཕྲན་གྱི་དེར་ད་ཆིངས་དེ་ཡག་པོ་མ་བྱུང་བ་ན་དེའི་སྐབས་སུ་ད་འཆར་གཞི་གཉིས་པ་བཏིང་དགོས། འཆར་གཞི་གཉིས་པ་ག་རེ་ཟེར་ན་ད་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་གཏོར་སྐྱོན་བཏང་ཉེན་ཁ་ཡོད་རེད་བ། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་ཨི་རན་འཆར་གཞི་གཉིས་པ་བཏིང་དགོས་རེད་བ། ཨ་ནི་དེ་བཏིང་དགོས་ཡོད་པ་ནང་དེ་ད་ག་ད་ལྟའི་ཆར་འཆར་གཞི་གཉིས་པ་ཞིག་བཏིང་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ར། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་ཅིག་བྱས་ན་ཡང་ཉི་མ་ཁ་ཤས་ཅིག་རྒྱ་ད་ཨི་ཟི་རལ་དང་ཨི་རན་ཨ་རི་དེ་ཚོ་བར་ལ་ཡང་རྙོག་དྲ་ཤུགས་ཆེ་བོ་ཡང་མ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་བ་དེ་འདྲ་གང་ལྟར་བས་ད་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ད་ནས་ཡོང་གི་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ ད་བརྙན་ཐུང་ནང་དེར་ད་ཅིག་གནད་དོན། བརྙན་ཐུང་ནང་དེར་སྐད་ཆ་བཤད་ད་ཅིག་གནད་དོན་གལ་ཆེ་བ་གསུམ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་འདྲ་བཟོ་ད་ནི་ཚང་མ་ཅིག་ག་ཟེར་ཅིག་ལ་ཚོ་ད་ནི་ང་ཚོ་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་།